आप नाम? हमरा श्री खेमराज पौडेल। श्री खेमराज पौडेल। अच्छा, हाँ। आप नाम धोई में रहेगा। हाँ, हाँ। ये तो हमारा सिंगिरी मंदिर का है। मंदिर का है। ये हमारा सिंगिरी मंदिर बाजार सेक्रेटरी का है। हाँ। बाजार सेक्रेटरी का आज आप लोग को तो अच्छा मैसेज देता है। मैसेज माने ये श्री आप लोग को उस सिंगिरी का आप लोग जानकारी रहना चाहिए। हाँ। शिव गुप्त हुआ है। अच्छा। गुप्त भीतर जल पानी है। अच्छा। पानी के अंदर में शिवा है, वो गुप्त हुआ है। ओ। इसीलिए बाहर प्रकट नहीं हुआ है, शिवा गुप्त हुआ है ये। अच्छा, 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 अच्छा। अंदर में है। हाँ, उसे हमारा सबसे मंदिर पुराना वही है ना? वही है, शिव वही है ना? गुप्तेश्वर मंदिर, हाँ। ये कितना साल हुआ कि पता नहीं है ना? पता नहीं है, पता नहीं है, बहुत पुराना मंदिर है। अच्छा, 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 अच्छा। और? और ये क्या बोलेगा, ये देखिए ना कितना ये आपको कुआं सूख जाएगा, ये मंदिर का पानी सूखेगा नहीं कभी। अच्छा, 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 अच्छा। 60-70 फुट का कुआं सूख जाता है, कुआं का अंदर का पानी, किंतु वहाँ का अंदर का पानी सूखता नहीं है। अच्छा, कुआं का पानी का सूखा, सूखता नहीं, वो ये नहीं सूखता है। हाँ, वो गड्ढा भी जैसे नहीं बड़ा नहीं है, 10 फुट जैसा होगा। हाँ। वो तो वो पहाड़ का नीचे में ये है तो ना? भगवान का शक्ति है, शक्ति है, हाँ। शक्ति है वो तो। हाँ, अच्छा, ठीक है। सेक्रेटरी, ठीक है। Thank you, thank you. Thank you, thank you. ད་འདི་སིང་གི་རི་སིང་གི་རི་སིང་གི་རི་སླེབས་འདི་ཡོད་ད། སིང་གི་རི། ད་སིང་གི་རི་འདིར་ཕར་ཕྱིན། ད་རེས་སིང་གི་རི་ནང་སླེབས་འདི་ཡོད། ད་སིང་གི་རི་ནང་ལོགས་ནང་མཆོད་མཇལ་བྱེད་མཁན་མང་པོ་ཡོད་པའི་སྐད་ཆ་རེད་ད། འདི་སིང་གི་རི་རེད། སིང་གི་རི། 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 སིང་གི་རི་ན་ད་འདི་བྱས་ནས་ཁོ་ཚོ་མཆོད་པ་ཕུལ་ཡ་གྲ་སྒྲིག་བྱས་འདུག་བྱས་ནས། ད་རེས་ང་སིང་གི་རི་སླེབས་འདུག་ཡ། སིང་གི་རི། སིང་གི་རི་ཨ་མ་འདི་ཚོ་ཚོང་རྒྱུ་འདུག་བྱས་ནས་ཤག་ད་འདི་རེད་ཡ། འདི་ད་ལྟ་ཇོ་ལང་ལོ་ན་མཆོད་པའི་གི་ཡོ་བྱད་ཚོང་ན་བཏང་ནས་འདུག་བྱས་ཁ་འདོན་འདུག་ཡ། ད་འདི་ནས་འགྲོ་འདི་ཡོད། སིང་གི་རི་ནས། क्या है ऊपर? ऐसे जंगल, कुछ देने के लिए नहीं। हाँ, देखने के लिए नहीं, आगे बंद है। आगे बंद है। बंद है, बंद है। अच्छा। པ་སྐུ་ཁམས་བཟང་། ད་འདི་ཡར་ཀླུང་གཙང་པོའི་གི་ཁྲོད་ཀྱི་སེང་གེ་རི་གི་རི་རྩེ་འདི་རེད་ཟེར་རྣམ་པ་ཚོ་འདི་ཞུ་འདོད་བྱུང་། རི་གི་རྩེ་མཐོ་ཤོས་ད་འདི་སེང་གེ་རི་ལ། དེ་འདྲ་སོང་ཙང་འདིར་ཕར་ལྟ་བ་ཡིན་ན་འདི་འོག་ནས་ཡར་ཀླུང་གཙང་པོ་འདིར་འདུག་བ། ད་དེ་ནང་ཡར་ཏོག་སོང་ད་ཏིས་པུ་ས་དེ། ཨ་ནི་ད་འདི་ཇོ་ལོ་ལ་ཕར་སོང་ད་གྲོང་ཚོ་ནང་གཅིག་གཉིས་དེ་ཡོད་ད། ནོ་ཏུ་སི་རེད། ཨ་ནི་ད་རེས་ལོ་སར་ནང་གྲོགས་པོ་ཁ་ཅིག་གིས་སེང་གེ་རི་ལ་འཆམ་དགོས་ཟེར་ད་འདུག་ཅེས་སླེབས་ཡིན་པ། ད་ཁོ་ཚོ་འོག་ནང་ཡར་རི་མགོ་འགྲོ་ཡ་གི་འདོད་མེད་དེ་ཙང་ ཙམ་མི་འདུག་བ། དེ་ནི་ང་ཆེད་དུ་ཉན་ནས་ད་ཐེངས་གཅིག་ཡོང་ནས་ཡོང་ཚར་རེད་བསམ། རི་རྩེ་ཏོག་བར་དུ་འཛེག་ཐབས་བྱས་པ་ཡིན། ད་གང་ལྟར་འདི་ཡི་འོག་ན་རྡོ་ཕ་བོང་ཆེན་པོ་ཞིག་འདུག་འདིའི་འོག་དེ་ཚོ་ག་རེ་ཡོད་མགོ་ཚོས་མ་སོང་། ད་འདི་མ་འདྲ་ན་ཡང་ཅིག་ཚངས་པ་དེ་ཚོ་བྲག་ཕུག་དང་དེ་འདྲ་སྡོད་ཡ་དགའ་བོ་ཡོད། འདི་འོག་མ་བྲག་ཕུག་ནང་ཅིག་ཡོད་ས་རེད། འོ་ད་འདུག་སེ་བྱས་འདྲ་སེང་གེ་རི་གི་རྩེ་ཏོག་ཏུ་འདུག་སེ་རེད་ཟེར་ཞུ་འདོད་བྱུང་། ད་ང་འོག་མ་འགྲོ་འདོད་བྱུང་མ་སོང་། ད་འདི་ཐོག་ཁ་སེང་གེ་རི་གི་རྩེ་ཏོག་ནས་རྣམ་པ་ཚོ་ནང་ངས་འདི་ནས་དེ་སེང་གེ་རི་གི་རྡོ་དེ་ཚོ་ཁ་ཤས་ཅིག་ཉན་ནས་དགོས་བསམ་དུས། ད་འདི་སེང་གེ་རི་གི་རྩེ་ཏོག་གི་རྡོ་ཕ་བོང་དེ་སེང་གེ་རི་ཟེར། ད་འདི་འོ་ད་འདིར་ཕར་ད་འདི་འདུག་བ། འོ་ཡར་ཀླུང་གཙང་པོ་དེར་ཕུག་ཆུ་ཆེན་པོ་འདུག་ལུང་པ་དེ་གང་འདུག་ད་འདི་དེ་ནས་ཡར་འགྲོ་བ་ཡིན་ན་འདི་གང་ནས་ཡར་ཕལ་ཆེར་འདི་ནས་ཀི་ལོ་མི་ཊར་20་རྩ་གྲངས་འགྲོ་བ་ཡིན། ཏིས་པུ་ས་དེ་སླེབས་ཀྱི་རེད་ཟེར་རྣམ་པ་ཚོ་དེ་ཞུ་འདོད་བྱུང་། ད་འདི་སེང་གེ་གི་རི་བོ་དེ་རེད། སེང་གེ་རི་བོ་གི་ད་རྩེ་ཏོག་འདུག་སེ་རེད་ཟེར་རྣམ་པ་ཚོ་དེ་ཞུ་འདོད་བྱུང་། ད་སེང་གེ་རི་གི་རྩེ་མོ་བར་དུ་ང་འདུག་སེ་བྱས་ནས་སླེབས་ཚར་བ་ཡིན། ད་འདི་ནང་ལོགས་ན་འདི་རེད། ད་འདིར་ཕར་འདི་ཕུག་གྲོང་ཚོ་གཅིག་འདུག་གྲོང་ཚོ་དེ་ནས་ཕར་གི་ཕུག་ཇོ་ནང་ལོགས་ཕར་འགྲོ་བ་ཡིན་ན་དེ་ནས་ཨ་དགེ་ཇུ་ལེ་ལ་དེ་ས་ཆ་དེ། ད་དེ་སེང་གེ་རི་བོ་གི་རྩེ་ཏོག་དེར་ཡར་ཀླུང་གཙང་པོའི་གི་གཙང་འགྲམ་གི། ད་འདིར་ཕར་ལྟ་ན་ཡར་ཀླུང་གཙང་པོ་ཚུར་ལྟ་ན་འདི་ཤོད་མ་ཡར་ཀླུང་གཙང་པོ་མར་རྒྱུག་འགྲོ་གི་འདུག་ད་ང་རི་མགོ་རྩེ་ནང་ཕེབས་སླེབས། ད་འདིར་མར་འགྲོ་དེ་ནས་རོགས་པ་ཚོ་ཡོད་ས་བར་དུ་མར་ལོག་འགྲོ་ཡི། ད་རྩེ་ཏོག་པར་རྒྱག་ཚར་ཉན་ནས་ཚར་ཡིན། ང་མ་ཁོ་ཚོ་འོག་མ་གཏོགས་འདི་རྩེ་ཏོག་ནས་ཡར་ཡོང་ཐུབ་མ་སོང་། ང་རྩེ་ཏོག་བར་དུ་ཅིག་འཛེག་ཁ་བྱས་ཡིན་པ། ལ་རྒན་དེའི་ཕོ་གསར་ཡིན་མདོག་མདོག་ཆགས་བྱས། བྱས་ནས་རོགས་པ་ཚོ་དེ་ཚོ་ལ་ཁོ་རང་པ་ནས། ཧང་གོ་དེ་སི་ཧང་ཅི་མ་ཐུབ་ཡང་མེད། དེ་རེད་བྱས་ནས་ཡང་འདྲ་ད་ཅི་ག་དེ་ཚོ་ཡང་ག་ཚ་པོ་འདུག་འདུག་སེ་རེད། སེང་གེ་རི་བོ་གི་རི་རྩེ་མཐོ་ཤོས་དེ་ད་གཉིས་པ་དེ་མ་འོག་ལ་ཡོད་རེད། ད་ངའི་རོགས་པ་ཚོ་དེ་འོག་དེ་རེད་ད། ལྟད་མོ་སླེབས་འདི་ཡོད། དེ་ནས་ཁོང་ངའི་ཅོ་ཅོ། སྐུ་ངོ་དྭངས་སང་ལགས་ང་གཉིས་འདྲ་བོ་འདུག་ཨེ། ཡ་ཡ་ཡ། ཅིག་ཅིག་རེད་པས་ད། ཁྱེད་རང་གི་རྗེས་སུ་ཡིན་ན། འདྲ་བོ་འདུག་ཨ། འདྲ་བོ་འདུག་ཨོ་ཙི་ཙི་ཨོ་ཙི། ཨོ་ཙི་འདུག་རྣམ་པ་ཚོ་ད་འདིའི་ཐོག་ནས་དེ་སྔ་གནས་ཚུལ་ཏོག་ཙམ་ཞིག་རག་སོང་། དེ་ང་ཚོ་སེང་གེ་རི་གི་རི་མགོ་སྒང་ནང་ད་རྣམ་པའི་གི་རླུང་རྟ་དེ་ཚོ་སྒྲོན་འདུག་ཅེས་ད་ག་ལ་གང་འཚམ་ཅིག་འདུག་རྣམ་པ་ཚོ་གི་འདི་མདུན་དང་རྒྱབ་དང་དེ་ཚང་མ་མཐོང་མདོག་ཁ་པོ་རེད། ད་དེའི་ཐོག་ན་ག་རེ་རེད་ཟེར་བ་རེད། སེང་གེ་རེད་ཟེར་བ་རེད། ངས་ད་འདི་རི་བོ་དེ་སེང་གེ་འདྲ་བོ་འདུག་སེང་གེ་རི་རྩེ་བཏང་རྒྱུ་ཡིན་གྱི་རེད་བསམ་འདུག་ཟེར་གྱི་གོ་བ་ནས་པ་ཡིན། དེ་ནི་ཡིན་ན་རིགས་གཅིག་གི་འགྲེལ་བཤད་ག་རེ་ཟེར་ན། ཤིང་འདི་ནང་ག་རེ་ལབ་ཀྱི་རེད། ཤིང་ཁོ་ན་ནང་སེང་གེ་རི་ལབ་རེད་ཟེར། ད་དེ་བདེན་པ་ཡིན་གྱི་ག་ཚོད་ཡིན་ཧ་གོ་མ་སོང་གཅིག་བྱས། གཉིས་པ་གཅིག་ག་རེ་བྱས་རེད་ཟེར་བ་ཡིན་ན་དེའི་ཐོག་གི་སྒྲུང་ནང་འདི། དེ་ནི་སྔ་མ་ང་ཚོ་འདི་མོན་ཀ་ལ་ཐང་དང་རུ་པ་དང་དེ་ཚོའི་གི་ཤོག་དེ་ཤེལ་ཏོག་པིན་ཤོག་གི་ད་ཁོ་རང་ཚོ་གི་ཡུལ་དཔོན་ཟེར་ནི་མི་འདུག་སྡེ་དཔོན་ཟེར་ནི་མི་འདུག་ད་ཁོ་ཚོ་ར་ཇ་ལ་ཁ་བྱས་རྒྱལ་པོ་ལ་ཁ་བྱས་དང་ད་དེ་འདྲའི་ཅིག་ས་ཆ་འདིར་འགྲོ་ནས་འདུག་བྱེད་ཡ་རེད་ཟེར། དེ་འདྲ་སོང་ཙང་ས་ཆ་འདིར་འགྲོ་བ་སོང་ཙང་དེ་ནས་ཅིག་ད་འདིར་འགྲོ་ཕུང་པོ་དེ་དེ་ནས་འདི་ཕར་ཕ་གི་ཡར་ཀླུང་གཙང་པོ་ཡོད་ར། ཡར་ཀླུང་གཙང་པོ་ནང་ལོགས་མར་འདུག་སེ་གཡུག་ཡོད་ས་རེད། དེ་འདྲ་སོང་ཙང་ད་ལྟའི་ཆར་ཡིན་ན་འབྲོག་པ་དང་ཀ་ལ་ཐང་དང་དེ་ཚོ་ཕྱོགས་ཀྱི་མི་སེར་དེ་ཚོས་ཨ་ནི་ཅིག་མི་གཅིག་གལ་སྲིད་གྲོངས་སོང་ན་དེ་ནི་མ་ཁུ་གུང་འདི་གང་ནོ་ཨ་ནི་ཅིག་ཞག་གཅིག་ཞག་ད་དུས་འདས་མཆོད་ན་འདི་ཚོ་ཟེར་ན་མི་འདུག་ཤི་མཆོད་ཟེར་ན་མི་འདུག་འདུག་སེ་བྱེད་ཀྱི་ཡོད་རེད། གཉིས་པ་ཞག་གཅིག་བཞག་ཡི་གི་རྗེས་སུ་ནང་ལོགས་ནས་ཨ་ནི་ཉིན་བཞི་ཡིན་པ་ནང་ཨ་ནི་བོད་ཡར་ཀླུང་གཙང་པོ་ནང་ལོགས་མར་གཡུག་གི་ཡོད་རེད། དེ་འདྲ་སོང་ཙང་ད་དེའི་ཐོག་ནས་ཨ་ནི་རླུང་རྟ་དང་དེ་ཚོ་བྲིས་ཏེ་སླེབས་འདུག་ཡ་གི་གནས་སྟངས་འདི་འདྲ་ཅིག་རེད་ཤག་ཟེར་རྣམ་པ་ཚོར་དེ་ཞུ་འདོད་བྱུང་། དེ་འདིའི་འོག་ནང་རྒྱ་གར་གྱི་མི་སེར་ཡུལ་མི་ཁ་ཤས་ཅིག་སྐད་ཆ་དྲིས་དུས་ཁོ་ཚོས་ག་རེ་ལབ་འདུག་ཟེར་ན་འདི་འོག་ནང་ལོགས་ཧིན་དུ་གི་ལྷ་ཁང་ཅིག་འདུག་ད་རི་དེ་མིང་སེང་གེ་རི་ཟེར་འདུག་ཟེར་བཏགས་འདུག་འདུག་དེ་ནི་འདི་གང་ནའང་ད་ལྷ་ཁང་འདི་ཁོ་ཚོ་ལྷ་ཁང་རྙིང་པ་ཡིན་ལབ་འདུག་ད་ལྷ་ཁང་ལོ་500་འདྲ་ཚར་ཡ་ག་ཚོད་འདྲ་ཚར་ཧ་གོ་གི་ཡོད་མ་ལབ་པ་ཅན་ཡིན་ནའང་དེ་འདྲའི་གི་ལྷ་ཁང་རྙིང་པ་རྡོ་གི་དེ་འདྲའི་ད་ཅིག་ཚོར་མ་སོང་ཟེར་ན་ཡང་ད་དེ་འདྲའི་ད་རྙིང་པ་ཡོད་ས་ས་ཚོར་མ་སོང་། ཡིན་ནའང་ད་རྙིང་པ་ཅིག་དེ་འདུག་ད་ག་རེ་ལབ་གི་ཡོད་རེད་ཟེར་ན་ད་དེ་ཁྱོད་རང་ཚོ་གི་དེ་ད་འདི་གང་ལ་ཡོད་རེད་ཟེར། ཁོ་ཚོ་གི་འོག་ལ་ཡོད་རེད་ཟེར་འདུག་ཟེར་ཁོ་ཚོ་འགྲེལ་བཤད་རྒྱག་ག་ཅིག་དེ་འདྲ་སོང་ཙང་གང་ལྟར་བྱས་ང་ད་རེས་སེང་གེ་རི་གི་རི་མགོ་སྒང་ནང་སྐོར་ར་སྐོར་ལོ་གསར་གི་ཉིན་མོ་འདུག་ཟེར་ཡར་ཀླུང་གཙང་པོའི་འགྲམ་ལ་ཨ་ནི་ཅིག་ངོ་ཤེས་པ་དང་གྲོགས་པོ་གི་ཁྱིམ་ཚང་དེ་གའི་གྲས་དང་མཉམ་དུ་ནང་འདུག་ཟེར་འཆམ་འཆམ་ལ་འདི་ཡོད་དེ་དང་ལྷན་དུ་ནས་ནི་རྣམ་པ་ཚོ་ནང་ཡང་སེང་གེ་རི་གི་འགྲེལ་བཤད་དང་སེང་གེ་རི་ཟེར་དེ་གའི་གནས་སྟངས་ག་རེ་ཡོད་དེ་ཅིག་བཤད་བཞག་ན་ཕན་མ་ཐོགས་ན་གནོད་ཟེར་མཁན་ཅིག་མ་རེད་བསམ་བསམ་ཅིག་ཚོར་བ་ཐོག་ནས་ཉན་དེ་ནས་པ་ཡིན་ཟེར་རྣམ་པ་ཚོ་འདི་ཞུ། ད་འདི་དེ་འདུག་རླུང་རྟ་ཁ་གང་གང་ཅིག་འདུག་ཟེར་འདུག་ད་འདི་གང་དཀོན་གཉེར་བླ་མ་གསུང་འདུག་ཟེར་འདོན་འདི་བྱ་ག་ཚོད། ད་གང་ལྟར་འདིར་ཕ་དེ་འདི་ཇོ་ལོ་དེ་ཡར་ཀླུང་གཙང་པོ་རེད་ཤག་དེར་ཡར་འགྲོ་རེད་ཏི་སི་ཕུ་རེད་ཤག་འདི་ཚོ་ཕ་འགྲོ་དུས་ནོ་ཨ་ནི་ད་ལྟ་ག་ལབ་དགོས་ཆེ་ང་ཚོས་ཨོ་ད་སྔ་མ་བ་ས་ལ་གན་དུ་ཤེས་ཡ་མི་ས་མ་རི་ས་གི་ས་ཆ་དེའི་ཚོ་ན་ཨ་ད་དུ་ཅན་ཆགས་ནས་བཞག་ས་ས་ཆ་གི་གནས་སྟངས་འདི་འདྲ་ཅིག་རེད། ཕྱི་ཡི་རྩེ་ཡིག་ཆ་ནས་ཁོར་ཡུག་གི་འགྲོ་སྟངས་ན་བྱས་པ་ཡིན་ན་ད་སྔ་མ་ལོག་འགྲོ་ཡ་ཡིན་སེམས། Hello, what are you doing? Let's go. Come on, come on. Hi. Yes. Go, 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 go. Don't you? He's coming. I what? हाँ, मूवी में देखा है, वो मूवी में नहीं, ये उतना लाइट फुल नहीं करा है, ये लाइट बहुत कम से यूज करा है ना।